ཚང་མ་ལ་འཚམས་འདྲི་ཞུ། ང་སངས་རྒྱས་ཡིན་རུང་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་8པའི་ཚེས་15། རེས་གཟའ་པ་སངས་རེད། ཐེངས་འདིའི་ང་ཚོ་ཉིན་རེའི་ཚན་རིག་གི་གསར་འགྱུར་ལེ་ཚན་ནང་ལ་ཡ། ཧོང་ཀོང་ནང་ལ་ཡ། མིས་བཟོས་རིག་ནུས་ཨའམ་AIལ་བརྟེན་བྱས་ནས་ཆབ་སྲིད་དང་འབྲེལ་བའི་པར་སྣ་ཚོགས་གསར་བཟོ་གིས་ས་གནས་ཀྱི་བུད་མེད་མང་པོ་ལ་གནོད་འཚེ་བྱེད་བཞིན་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཆུ་ཚོད་བཞི་པ་གཤམ་དུ་རིམ་པས་གཟིགས་རོགས་གནང་། ད་རྣམ་པ་ཚང་མ་མཁྱེན་གསལ་རེད། ད་ལྟའི་གི་དུས་ཚོད་འདི་ནི་ད་ང་ཚོས་མིས་བཟོས་རིག་ནུས་ཀྱིས་ད་དབང་སྒྱུར་བྱེད་པ་ལ་མངོན་དུ་ཞུགས་པའི་གི་དུས་ཚོད་ཅིག་གམ་དུས་རབས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་དུས་ཚོད་འདི་ལ་ཡང་མིས་བཟོས་རིག་ནུས་ཀྱི་དུས་ཚོད་འམ་མིས་བཟོས་རིག་ནུས་ཀྱི་དུས་རབས་ཤིག་འབོད་པ་ཡིན་ན་མིང་དོན་མཚུངས་པ་ཞིག་ཆགས་ཡོད་པ་དང་། ད་ལྟའི་གི་ཆ་ལ་ད་ཅི་ཆེ་བ་རྒྱལ་ཁབ་ཀྱི་བདེ་འཇགས་དང་དེ་བཞིན་མི་མང་གི་འཚོ་བ། མི་སྒེར་སོ་སོའི་གི་ལས་ཀའི་གི་མྱུར་ཚད་བཅས་བྱེད་སྒོ་ཐམས་ཅད་ལ་ཡང་ད་མིས་བཟོས་རིག་ནུས་ཀྱི་དབང་སྒྱུར་བྱེད་བསྡད་པ་དང་མིས་བཟོས་རིག་ནུས་ཀྱི་གསར་བརྗེ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་དེ་ཆགས་ཀྱི་ཡོད་རེད། དེ་དང་དུས་མཚུངས་སུ་མིས་བཟོས་རིག་ནུས་ལ་བརྟེན་པའི་གི་ད་ཉེན་ཁ་དང་འཇིགས་སྣང་ཅིག་ཡང་བྱུང་གི་ཡོད་པ་རེད། འདས་པའི་དུས་ཚོད་ཀྱི་ལོ་འགའ་ལ་ཕྱིར་ལྟ་བྱས་པ་ཡིན་ན་རེད། ད་ལྟའི་གི་དུས་ཚོད་ཀྱི་འཕོ་འགྱུར་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་། མིས་བཟོས་རིག་ནུས་ཀྱིས་བཟོས་པའི་གནོད་འཚེ་དེ་ནི་ག་ས་ག་ལ་མཐོང་ཡོད་པ་དང་། དེ་ཙམ་མ་ཟད་ང་ཚོ་མ་འོངས་པའི་དུས་ཚོད་ལ་ཅིག་བལྟས་པའི་སྐབས་དུས་ཡིན་པ་ཡིན་ན་ཡང་། ད་མ་འོངས་པའི་དུས་ཚོད་ནང་ལ་ད་མིས་བཟོས་རིག་ནུས་ཀྱི་ཉེན་ཁ་ཇི་འདྲ་ཞིག་བཟོ་མིན་གྱི་ཐད་ལ་ཡང་ད་ལྟའི་གི་ཆ་ལ་ད་བསམ་ཚུལ་དཀའ་བ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་མ་འོངས་ད་འདིའི་ཐད་ལ་ད་ཆེད་ལས་མཁས་པ་དང་ཞིབ་འཇུག་པ་འགས་བརྗོད་བྱས་པ་ཡིན་ན། ད་ཅི་ད་ལྟའི་གི་ང་ཚོས་ཀྱི་ད་ང་ཚོ་སོ་སོ་མེད་པ་བཟོ་མཁན་གྱི་འཛམ་གླིང་གསར་པ་ཅིག་གསར་སྐྲུན་བྱེད་ཀྱི་ཡོད་པའི་གི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ད་མ་འོངས་པའི་གི་ཅིག་ཐག་གཅོད་བྱེད་ལ་ཧ་ཅང་གི་ད་ཅིག་དཀའ་ལས་ཁག་པོ་ཅིག་ཆགས་ཡོད་པ་ཡིན་ན་ཡང་། ད་ལྟའི་དུས་ཚོད་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། ད་མིས་བཟོས་རིག་ནུས་ཀྱིས་ད་ཅིག་གནོད་འཚེ་ཡོད་བཟོ་བཞིན་པ་དང་མིས་བཟོས་རིག་ནུས་ལ་བརྟེན་ནས་བྱུང་བའི་དཀའ་ངལ་མང་པོ་ཅིག་ད་ལྟ་མིག་མཐོང་ལག་ཟིན་བྱུང་ཡོད་པ་རེད། དཔེར་ན་ད་ད་ལྟའི་གི་ཧོང་ཀོང་ནང་བྱུང་བསྡད་པའི་གནས་ཚུལ་འདྲ་ཅིག་བལྟས་པ་ཡིན་ན། ད་ཧོང་ཀོང་ནང་གི་མཐོ་སློབ་གཙུག་ལག་སློབ་ཆེན་ཡང་ཧོང་ཀོང་Universityནང་ལ་ཡང་ཁྲིམས་ཀྱི་ཚན་པ་ནང་སློབ་སྦྱོང་བྱེད་བཞིན་པའི་སྐྱེས་པ་ཞིག་གིས། མཐོ་སློབ་དེ་ནང་སློབ་སྦྱོང་བྱེད་བཞིན་པའི་བུད་མེད་གསུམ་གྱི་པར་བླངས་བྱས་ནས། ད་པར་དེ་ཚོས་ཀྱི་མིས་བཟོས་རིག་ནུས་ལ་བརྟེན་བྱས་ནས། ཆགས་སྲེད་དང་འབྲེལ་བའི་པར་རམ། Pornographicཔར་སྣ་ཚོགས་ཀྱིས་བཟོས་བྱས་ནས། གནད་དོན་འདི་འདྲ་ལ་བརྟེན་བྱས་ནས། གནོད་འཚེ་ཕོག་པའི་བུད་མེད་གསུམ་གྱི་གསུམ་པོ་དེ་ལ་ཡང་ད་ཅིག་སེམས་དང་། འཚོ་བའི་ཐོག་ལ་དཀའ་ངལ་ཧ་ཅང་ཆེན་པོ་ཅིག་འཕྲད་ཀྱི་ཡོད་འདུག་གནད་དོན་འདིའི་ཐད་ལ་ཡང་ད་གནོད་འཚེ་ཐེབས་པའི་བུད་མེད་ཅིག་གིས་གསར་འགོད་པར་བརྗོད་ཡ་ལ། ད་མོ་རང་ཡིན་པ་ཡིན་ན། ཅིག་གནད་དོན་གནས་ཚུལ་འདི་གི་རྐྱེན་པས་ཀྱི་ད་སེམས་ལ་ཧ་ཅང་རྨ་ཁ་ཆེན་པོ་ཅིག་བཟོས་ཡོད་པ་དང་། ད་རྨ་ཁ་དེ་ཅིག་དྲག་སྐྱེད་ཡོང་རྒྱུ་ཡོད་པ་ཡིན་ན་ཡང་། ད་མུ་མཐུད་ཀྱི་ཅིག་རྨ་ཤུལ་ཅིག་མུ་མཐུད་ཀྱི་དེ་ལྷག་རྒྱུ་ཡིན་པའི་གི་བརྗོད་འདུག་ལ། དེ་བཞིན་གཞན་བུད་མེད་ཅིག་གིས་ཡང་། གནད་དོན་འདིའི་ཐད་ལ་ཡང་། ད་མོ་རང་ཡིན་པ་ཡིན་ན་ད་ད་ལྟའི་གི་ཆ་ལ་ཡང་སྤྱི་ཚོགས་ཀྱི་དྲ་རྒྱ་འདིའི་ནང་ལ་ཡང་། ད་བདེ་འཇགས་གཏན་ནས་མི་ཚོར་བ་མ་ཟད། ཕྱི་ལོགས་ཀྱི་འགྲོ་བའི་ཁ་ཐུག་ཡིན་པ་ཡིན་ན་ཡང་སྐྱེས་པ་དེ་གིས་སོ་ལྟ་དང་རྗེས་འདེད་མུ་མཐུད་ཀྱི་གཏོང་གི་ཡོད་པའི་གི་ཞེད་སྣང་གིས་ཕྱི་ལོགས་འགྲོ་སྐྱོད་ཀྱི་ཐད་ལ་ཡིན་པ་ཡིན་ན་དཀའ་ངལ་མུ་མཐུད་ཀྱི་འཕྲད་ཀྱི་ཡོད་པར་བརྗོད་འདུག་དེ་ལྟར་ཡིན་ན་ཡང་ད་གནད་དོན་འདིའི་ཐད་ལ་ཡང་ཧོང་ཀོང་ནང་གི་མཐོ་སློབ་དེ་གིས་སྐྱེས་པ་དེ་ལ་ཉེན་བརྡ་དང་། དེ་བཞིན་ད་ཅིག་གནོད་འཚེ་ཐེབས་པའི་བུད་མེད་གསུམ་ལ་ཚུལ་མཐུན་གྱི་སྒོ་ནས་དགོངས་སེལ་ཞུ་དགོས་པའི་བརྗོད་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཐག་གཅོད་དེ་ལ་ཡང་ཧོང་ཀོང་གི་མཐོ་སློབ་དེ་རེད། དེ་བཞིན་གྱི་ཧོང་ཀོང་མི་མང་གིས་ཡང་མི་འདོད་པ་ཆེན་པོས་གནད་དོན་འདིའི་ཐད་ལ་ཡང་ཅིག་ཐག་གཅོད་ཡང་པོས་ཀྱི་ཉེས་ཅན་པ་རྒྱ་ཡན་དུ་མ་བཏང་བར་ཅིག་དོན་འབྲེལ་ཡོད་ཀྱི་གཞུང་དང་ཚོགས་པས་ཀྱི་གནད་དོན་འདིའི་ཐད་ལ་དོ་དོ་ཏན་ཏན་གྱི་ཐག་གཅོད་ནན་པོ་བྱེད་དགོས་པའི་གི་དགོས་འདུན་བཏོན་ཡོད་འདུག་ཡིན་ན་ཡང་། ད་ལྟའི་གི་ཆ་ལ་ཧོང་ཀོང་གི་ཁྲིམས་ཀྱི་ནང་ལ་ཡང་བརྟེན་ནས་མིས་བཟོས་རིག་ནུས་ལ་བརྟེན་ནས་ཆགས་སྲེད་དང་འབྲེལ་བའི་པར་གསར་བཟོ་བྱས་ནས་ད་འགྲེམས་སྤེལ་མི་ཆོག་པའི་གི་ཅིག་ཁྲིམས་གཏན་འབེབས་ཡོད་པ་ཡིན་ན་ཡང་། གསར་བཟོ་མི་ཆོག་པ་དང་དེ་ཉར་ཚགས་མི་ཆོག་པའི་ཐད་ལ་ཡང་ཁྲིམས་གང་ཡང་མེད་དུས་སྐབས་སུ། གནད་དོན་འདིའི་ཐད་ལ་ཡང་ཁྲིམས་ཀྱི་སྒོ་ནས་ད་ཐག་གཅོད་བྱེད་རྒྱུ་དེ་ད་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་གི་ཆ་ལ་ཡང་ད་ལྟའི་དཀའ་ངལ་ཕོག་གནོད་འཚེ་ཐེབས་པའི་གི་བུ་མོ་གསུམ་དེ་ཙམ་མ་ཡིན་པ་གཞན་མཐོ་སློབ་དེའི་ནང་ལ་ཡང་བུ་མོ་གཞན་20སྐོར་ཅིག་ལ་ཡང་དཀའ་ངལ་གནས་སྟངས་གཅིག་པ་དེ་ཚོ་འཕྲད་ཡོད་པའི་གི་གནས་ཚུལ་ཆགས་བསྡད་འདུག་དེ་བཞིན་ད་ལྟ་མཐོ་སློབ་དེ་གི་ད་གནད་དོན་འདིའི་ཐད་ལ་ཞིབ་འཇུག་བྱས་པའི་གྲུབ་འབྲས་ལ་ལྟ་ཞིབ་འཇུག་བྱས་པའི་གི་གྲུབ་དོན་ལ་བལྟས་པའི་སྐབས་དུ་ལ་ཡང་། གནས་ཚུལ་འདིའི་འོག་ལ་ད་གནས་ཚུལ་འདི་འདྲའི་གི་འོག་ལ་ད་དཀའ་ངལ་འཕྲད་མཁན་གྱི་བརྒྱ་ཆ་90ཅིག་ད་བུ་མོ་རང་ཆགས་ཀྱི་ཡོད་པ་གི་ཆགས་ཀྱི་ཡོད་པ་དང་། དེ་བཞིན་ད་ལྟའི་ཆར་ད་ཧོང་ཀོང་ནང་ལ་གནད་དོན་འདི་ཀྱི་ཆེད་ལས་མཁས་པ་རེད། དེ་བཞིན་ཞིབ་འཇུག་པ་དང་ད་ཁྲིམས་བཟོ་བ་མང་པོ་ཅིག་གིས་དེ་གནས་ཚུལ་འདིའི་ཐད་ལ་གནད་དོན་འདི་འདྲའི་ཐད་ལ་ཡང་ཁྲིམས་འཆར་གསར་པ་གཏན་འབེབས་དགོས་པའི་གི་བསམ་འཆར་དང་ སྐུལ་ལྕག་མུ་མཐུད་ནས་གནང་ཡོད་འདུག་དེ་རིང་ང་ཚོ་གསར་འགྱུར་འདི་ཙམ་མཚམས་འཇོག་བྱེད་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས།